ང་ཚོ་སྒྲུང་ཅིག་སྦྱང་གིན་ད་ར། སྒྲུང་འདི་ནང་འདི་ག་སྒྲུང་འདི་ག་རེ་སྐོར་ལ་ཡིན་ས་རེད། བྱིའུ་དེ་ཚོ་སྐོར་ལ་ཡིན་ས་རེད་པས། བྱིའུ་དེ་ལ་གཅིག་འདུག་ཨ། ཁྱད་མཚར་ཅིག་དེ་ལ། འདི་ག་རེ་བྱས་ནས་དེ་འདྲ་ཆགས་ཡིན་ན། ཨ་ནི་སྒྲུང་ཐུང་དང་། ཨོ་དཔེ་ཡག་པོ། འདི་ངོ་ལ། ཡ་ད་འདི་སྒྲུང་འདི་མིང་ལ་རོང་དངོས་གྲུབ་རྡོ་རྗེ་རེད་དོ། ཨོ་ད་འདི་ནང་ལོགས་ལ་མི་ག་ཚོད་འདུག་མི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། ཨོ་འདི་ལ། ཨོ་འདི་རྒྱབ་ལོགས་དེ་རྟ་འདི་རྒྱབ་ལོགས་དེ་ལ་མི་གཅིག་འདུག་ར། མི་བདུན་འདུག་ཨ། ང་ཚོ་འདི་ལབ་ཡིན་འདུག་ཨ་རྩིས་ཡིན་པས། ཨོ་ད་ཁོ་ཚོ་ཚང་མ་སྤུན་ཀྱག་རེད། ཁོ་ཚོ་ག་རེ་བྱེད་མཁན་རེད་ལབ་ན་རྫུ་འཕྲུལ་སྟོན་མཁན་རེད། ཧ་གོ་སོང་། རྫུ་འཕྲུལ་སྟོན་མཁན། རྫུ་འཕྲུལ་སྟོན་མཁན་བྱེད་ར། ད་སྤུ་གུ་དེ་མི་གཅིག་འདུག་ཨ། མི་དེ་ག་པར་འགྲོ་གི་ཡོད་ས་རེད་ད་འདུག་ལྟ་ན། འཆམ་འཆམ་ལ་ཨེ། རྫུ་འཕྲུལ་སྦྱང་ལ་འགྲོ་རེད་བ། ལགས་སོ། འདི། རེད་རེད། ད་འདི་ག་རེ། འདི་ལྗང་ཐིང་ཐིང་འདུག་ཨ། འདི་ག་རེ། སྤང་། སྤང་རེད་པས། སྤང་ཐང་ཆེན་པོ་ཞེ་པོ་ཅིག་འདུག་ར། ཨེ་ནི་ཤིང་འབྲས་བུ་འདུག་འདི་ག་རེ་རེད། ཤིང་སྡོང་། ཤིང་སྡོང་འདི་ལ་ག་རེ་འདུག་ག་རེ་འདུག་ཡལ་ག་ཡལ་ག་ཤིང་སྡོང་ཡལ་ག་ཡལ་ག་རེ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 ་སྒང་ལ་ག་རེ་འདུག་ལོ་མ། ལོ་མ། དཔེ་ཡག་པོ། དེ་འདྲའི་གི་ས་ཆ་སྐྱིད་པོ་ཞེ་པོ་ཅིག་འདུག་ར། ཁོ་ཚོ་བསྡད་ས་དེ་ས་ཆ་དེ་དཔེ་སྐྱིད་པོ་འདུག་ཨ། འདུག་མི་འདུག་ཡ། ད་འདི་ནང་ལ་མི་ག་ཚོད་འདུག་མི་གཉིས་འདུག་ཨ། འོ་ཡ། ཁོ་སྤུ་གུ་དེ་རྫུ་འཕྲུལ་སྦྱང་ས་ལ་ལོ་3་ཐམ་པ་བསྡད་རེད་ད། ཡིན་ན་ཡང་ཁོ་རྫུ་འཕྲུལ་སྟོན་སྟངས་ཤེས་ཡོད་མ་རེད། རེད་བ། ཉི་མ་གཅིག་ལ་ཁོ་གི་སྤུན་ཀྱག་བུ་ཆུང་ཤོས་དེ་སླེབས་རེད། རྫུ་འཕྲུལ་སྟོན་ག་སྦྱང་ས་ལ་སླེབས་རེད། ཧ་གོ་སོང་། འོ་ཡ། ད་ཁོ་ཚོ་ག་བྱེད་འདུག་རྫུ་འཕྲུལ་སྟོན་གྱི་འདུག་ཁོ་ཚོས་རྫུ་འཕྲུལ་སྟོན་འདྲ་མ་འདྲ་བྱེད་ཀྱི་འདུག་ད་འདི་བྱེད་དུས་ཙམ་པ་སྤུན་ཀྱག་བུ་ཆུང་བ་དེ་གིས་ཨ་ནི་ཁུ་སིམ་སིམ་རྟ་གི་རྒྱབ་དེ་ནས་ཁོ་གི་གབ་ནས་ཁོ་ཚོ་ལ་ལྟ་དེ་རེད། ཧ་གོ་སོང་ཨ། ཁོ་ཚོ་ལ་ལྟ་དུས་ཡ་ད་ཕར་ཕྱིན་ཨ། ཁོ་ཚོ་ལ་ལྟ་དེ་རེད། ཁོ་ཚོ་རྫུ་འཕྲུལ་བཏང་ས་ག་འདྲ་སྟོན་གྱི་འདུག་ལྟ་ནས་ལྟ་དུས་ཁོ་གི་རྫུ་འཕྲུལ་སྟོན་སྟངས་ཧ་གོ་རེད། ཧ་གོ་སོང་ཨ། ཧ་གོ་རེད། ཨ་ནི་འདི་དགོང་དག་འདི་ཚོ་ག་རེ་དེ་དཀར་པོ་དཀར་པོ་ཆུང་ཆུང་འདི་འདུག་ཨ། འདི་ཚོ་ག་རེ། སྐར་མ། སྐར་མ་རེད་བ། ཨོ་མཚན་མོ་དེ་ལ་ད་ཁོ་གཉིས་དེ་ནས་ཚུར་བྲོས་འགྲོ་རེད། ད་ཁོ་ཚོ་མི་དེ་ཚོ་ཧ་གོ་རེད་བསམ་ནས་རེད་བ། བྲོས་འགྲོ་དུས་ཙམ་པ། ཨོ་ཡ་ཕ་གི་ལ་ཁང་པ་ཅིག་རེད། ཁང་པ་དེ་ནང་ལ་འགྲོ་རེད། ཁང་པ་དེ་ནང་འགྲོ་ནས་སྤུན་ཀྱག་བུ་ཆུང་བ་དེ་ག་ལ་ལོག་ག་སྤུན་ཀྱག་བུ་ཆེ་དེ་ལ་ཁྱོད་རང་ཕ་གི་ལ། ང་ཕྱི་ལོགས་ལ་འགྲོ་གི་ཡིན། ཨ་ནི་ཕྱི་ལོགས་ལ་འགྲོ་ནས་རྟ་དཀར་པོ་ཅིག་ཡོད་རེད་ལ། ཨ་ནི་ཁོ་དེ་ནས་མར་འགྲོ། འོ་ཡ། ད་ཁོ་གི་རྫུ་འཕྲུལ་སྟོན་སྟངས་ཤེས་ར། ད་ཁོ་ཚོ་གི་ཧ་གོ། ད་མི་དེ་གཉིས་གཉིས་ཁོ་གཉིས་སླེབས་ཡིན་པ་ཧ་གོ་ནས་ཁོ་གཉིས་གཟིམ་ག་འགྲོ། ཧ་གོ་སོང་། ཁོ་གཉིས་གཟིམ་ག་འགྲོ་དུས་ཙམ་པ། འོ་ཡ་ད། ག་རེ་འདུག་རྟ་འདུག་ད། རྟ་དེ་ཚོན་མདོག་ག་རེ་འདུག་རྟ་དཀར་པོ་རེད་འདུག་དེ་ཨ་པོ་ད་རེད། དེ་ང་ད་རེད། རེད་པས། རེད། དེ་ང་ད་དེ་བུ་མོ་ད། ཨ་ལེ། ང་རྟ་དཀར་པོ་དགའ་པོ་ཡོད། ཨ་ལེ་ད་ཁྱེད་མ་དེ་རིང་ཁྱེད་རང་རྟ་དཀར་པོ་བྱེད། ཨ་ནི་ཁོ་ཚོ་ཧ་གོ་རེད་ད། ཧ་གོ་སོང་། ཁོ་ཚོ་གི་རྟ་དཀར་པོ་འདི་སྤུན་ཀྱག་བུ་ཆུང་བ་དེ་ཡིན་པ་ཧ་གོ་རེད། ཨ་པོ་རྟ་དཀར་པོ་འདི། བུ་མོ་ཕར་བཞག་ཨ་པོ་རྟ་དཀར་པོ་རེད། དེ་ང་རྟ་དཀར་པོ་རེད། ཨོ་དཔེ་ཡག་པོ། ཨ་ནི་ཁོ་ཚོ་གི་ཚོང་པ་མདུན་ལ་སྤྲོད་ར། ཚོང་པ་མདུན་ལ་སྤྲོད་ནས་ཁོ་ཚོ་རྩ་ད་བུ་དེ་རྩ་ལ་སླེབས་རེད། ཉོ་རྟ་ཉོ་ལ། ཨོ་ཡ་རྟ་ཉོས་རེད། རྟ་ཉོས་ནས་ཁྲིད་འགྲོ་རེད་ཁོ་ཚོ་གི། ཧ་གོ་སོང་། ད་དེ་རྟ་ཁྲིད་འགྲོ་རེད། ད་ཁོ་ཚོ་ཧ་གོ་རེད། སྤུ་གུ་ཆུང་བ་དེ་རྟ་ལ་རྫུ་འཕྲུལ་སྟོན་ནས་རྫུ་འཕྲུལ་སྟོན་ནས་རྟ་ཆགས་ཡིན་པ་ཧ་གོ་རེད་བ། དེ་ཁོ་ཚོ་གི་ཁྲིད་འགྲོ་རེད། ཁྲིད་འགྲོ་བའི་སྐབས་སུ་ཧོབ་དེ་ཁ་ལ་རྟ་དེ་བྲོས་སོང་བ་རེད། དེ། དེ་ང་རྟ་རེད། དེ་ཨ་པོ་རྟ་རེད། རྟ་བྲོས་འགྲོ་གི་འདུག་ཨ། རྟ་བྲོས་འགྲོ་དུས་ཙམ་པ་ཁོ་ལམ་སང་མཚེའུ་གཅིག་ལ་འགྲམ་སླེབས་ནས་མཚེའུ་དེ་ནི་ཁོ་གསེར་ཉ་ཅིག་མཐོང་རེད། གསེར་ཉ་མཐོང་དུས་རྟ་དེ་ལམ་སང་གསེར་ཉ་ལ་སྤྲུལ་ནས་ཆུ་ནང་ལ་འཛུལ་སོང་བ་རེད། ཆུ་ནང་འཛུལ་བ་དང་ད་གིན་རྫུ་འཕྲུལ་སྟོན་མཁན་གྱི་མི་དེ་འདྲ་ཡོད་ར། ཁོ་ཚོ་ག་རེ་བྱེད་རེད། སྲམ་ལ། སྲམ་ལ་ནི་ཉ་ཟ་མཁན་ཡོད་ར། འོ་ཁོ་སྲམ་ལ་སྤྲུལ་ནས་རྫུ་འཕྲུལ་སྟོན་ནས་ཁོ་ཚོ་རྫིང་བུ་ནང་ལ་འཛུལ་སོང་བ་རེད། རྫིང་བུ་ནང་འཛུལ་ཁོ་ཞེད་ཐག་ཆོད་ནས་བྲོས་འགྲོ། བྲོས་འགྲོ་དུས་ཁོ་གི་གསེར་ཉ་དེ་གི་ཡར་ནམ་མཁའ་ལ་གཅིག་ལྟ་དུས་ཙམ་པ་ནམ་མཁའ་ལ་བྱ་གཅིག་འཕུར་འགྲོ་གི་རེད། བྱ་གཅིག་འཕུར་ཁོ་ལམ་སང་ཁོ་རང་བྱ་ལ་སྤྲུལ་རེད། ཧ་གོ་སོང་། བྱ་ལ་སྤྲུལ་ནས་འཕུར་འགྲོ་རེད། འཕུར་འགྲོ་བའི་སྐབས་སུ། འོ་ཡ་ད་མི་བདུན་འབྱོར་བ། མི་བདུན་དེ་ག་རེ་བྱས་རེད། ཁོ་ཚོ་ནི་ལམ་སང་ཁོ་རང་ཁོ་ཚོ་ཁྲ་བདུན་ལ་སྤྲུལ་རེད། ཁྲ་གིས་བྱིའུ་ཟ་གི་ཡོད་རེད། ཧ་གོ་སོང་། བྱས་ཙང་ཁོ་ཚོ་ཁྲ་བདུན་ལ་སྤྲུལ་རེད། ད་དེ་ནས་འཕུར་འགྲོ་རེད། འཕུར་འཕུར་འགྲོ་སྐབས་སུ་ཕུག་རོན་དེ་བྲག་ཕུག་ཅིག་ནང་འཛུལ་འགྲོ། དེ་བྲག་ཕུག་ཅིག་འདུག་དེ། འདུག་བྲག་ཕུག་ཅིག་ནང་འཛུལ་འགྲོ་རེད། བྲག་ཕུག་ནང་འཛུལ་འགྲོ་དུས་སུ་ཡོད་རེད། སངས་རྒྱས། སངས་རྒྱས་ཅིག་བཞུགས་བསྡད་རེད། ཨོ་སངས་རྒྱས་མགོན་པོ་ཀླུ་སྒྲུབ་ལ་རེད། ཨ་ནི་ཕུག་རོན་དེ་ཁ་ལ། སངས་རྒྱས་ལགས་སངས་རྒྱས་ལགས་སྐུ་མཁྱེན་སྐུ་མཁྱེན་ང་སྲོག་སྐྱོབ་དང་ལ་རེད། སྲོག་སྐྱོབ་དང་ལབ་དུས་ཙམ་པ་ལམ་སང་ཁོ་རང་ ཨ་ནི་སངས་རྒྱས་ཀྱིས་རོགས་པ་བྱས་ར་བ། རོགས་པ་བྱེད་དུས་ཙམ་པ་ཨ་ནི་ད་གིན་ཁྲ་བདུན་འབྱོར་བ། འོ་དེ་ཁོ་ཚོ་ཡང་སྐུ་ཞབས་འདྲ་བོ་དེ་འདྲས་ཀྱི་དྲང་སྲོང་འདྲ་བོ་ལ་ར། འོ་དེ་འདྲས་རྫུ་འཕྲུལ་གཏོང་ནས་ཁོ་ཚོ་ནང་ལ་འཛུལ་ལེ། འཛུལ་སླེབས་དུས་ཙམ་པ་དེ་ནི་ཁོ་ཚོ་གིས་ག་རེ་ལབ་པ། ཨོ་སངས་རྒྱས་ཁྱོད་རང་གིས་དེ་ཕུག་རོན་ལ་སྤྲུལ་མཁན་གྱི་དེ་ཚུར་མ་སྤྲད་ན། ཁྱོད་རང་མ་ལབ་ན་ང་ཚོ་གིས་ནི་ཁྱོད་རང་གནོད་སྐྱེལ་གྱི་ཡིན་ལབ་ནས་སྡིག་པ་ར་ཙ་རྐྱང་རྐྱང་ལ་སྤྲུལ་ནས་ཁོ་ཚོ་གིས་སངས་རྒྱས་ལ་གནོད་སྐྱེལ་ཡ་ཐབས་ཤེས་བྱས་རེད། གནོད་སྐྱེལ་ཡ་ཐབས་ཤེས་བྱེད་དུས་ཙམ་པ་ལམ་སང་ཁོ་ར་བུ་དེ་གིས་ག་རེ་བསམ་ནས། ཨོ་སངས་རྒྱས་ལ་གནོད་སྐྱེལ་བཅུག་ན་ཡག་པོ་མ་རེད། དེ་ཡག་པོ་ཅིག་ག་མི་འདུག་བསམ་ནས་ཁོ་ལམ་སང་བྱ་ཅིག་སྤྲུལ་པ་སྤྲུལ། བྱ་དཀར་པོ་ཅིག་ཧ་གོ་སོང་། བྱ་དཀར་པོ་སྤྲུལ་པ་སྤྲུལ་ནས་ག་བྱེད་འདུག་ཨོ་ཡ། སྙིང་རྗེ། ད་ཁོ་གིས་སྡིག་པ་ར་ཙ་དེ་ཚོ་ཟ་བཞག་རེད། ཟ་བཞག་པ་དང་སངས་རྒྱས་ད་འགྲིག་མ་སོང་བསམ་རེད། གང་ཡིན་ཟེར་ན་སེམས་ཅན་དེ་འདྲའི་གནོད་སྐྱེལ་ཡ་ཡོད་མ་རེད། ག་བ་ག་བ་བསད་ཡ་ད་ག་བ་ག་བ་ཡོད་རེད། འབུ་ཆུང་ཆུང་ཡིན་ན་ཡང་ང་ཚོ་གིས་རོགས་པ་བྱེད་དགོས་རེད། རེད་མ་རེད། དེ་འདྲ་ཡིན་དུས་ཙམ་པ་ད་སངས་རྒྱས་ཀོ་འགྲིག་མ་སོང་། ད་ཁྱེད་རང་དཔེ་སྡིག་པ་ཆེན་པོ་བསགས་སོང་། བྱས་ཙང་ཁྱེད་རང་གིས་ད་སྡིག་པ་དེ་མེད་པ་བཟོ་དགོས་རེད་གསུངས་རེད། སངས་རྒྱས་ཀྱིས་གསུངས་དུས་ཙམ་པ་བྱས་ན། འོ་ན་ང་ག་རེ་བྱེད་དགོས་རེད་ཞུས་དུས་སངས་རྒྱས་ཀྱིས་ད་ཁྱོད་རང་ཕ་གི་དུར་ཁྲོད་བསིལ་བ་ཚལ་ལབ་ནས་ས་ཆ་གཅིག་ཡོད་རེད་གསུངས་རེད། བྱས་ཙང་ཁྱེད་རང་སྡིག་པ་དཔེ་ཆེན་པོ་ཡོད་ཙང་སྡིག་པ་དེ་མེད་པ་ཆེད་དུ་ཁྱོད་རང་རོ་དངོས་གྲུབ་རྡོ་རྗེ་ལབ་ཡ་ཅིག་ཡོད་རེད་ལབ། ཧ་གོ་ཡ། རོ་དངོས་གྲུབ་རྡོ་རྗེ་ལབ་ན་ག་རེ་ཡིན། སྐད་ཆ་བཤད་ད། ཧ་གོ་གི་ཡོད་མེད། ཧ་གོ་གི་མེད་རེད་བ། ད་དེ་ག་འདྲ་ཡིན་ན་གང་ཞིག་རེད་བ། ད་གཅིག་ཡིན་ས་རེད་བ། འོ་དེ་ལེན་ག་བཏང་རེད། དེ་ལེན་ག་བཏང་ནི་ཨ་ནི་བུ་དེ་དཔེ་སྤུ་གུ་ཡག་པོ་འདུག་བ། མཆོད་རྟེན་མ་རེད། འདི་སངས་རྒྱས་རེད་བ། སངས་རྒྱས་ག་བ་ལ་ག་དེ་ནི་འདི་བུ་དེ་དཔེ་ཡག་པོ་ཡོད་རེད། ཁོ་ཁ་ལ་ཉན་གི་འདུག་བ། སངས་རྒྱས་ཀྱིས་གང་གསུངས་པ་དེ་ཡག་པོ་ཉན་གི་འདུག་ཁོ་རང་གིས་ལས་ཀ་སྡུག་ཅག་ཅིག་བྱས་པ་རེད། ག་རེ་བྱས་པ་རེད། སྡིག་པ་ར་ཙ་དེ་ཚོ་ཟ་བཞག་སོང་ཨ། ཡིན་ན་ཡང་ཁོང་ལ་ཐབས་ཤེས་མེད་པ་བྱས་ཁོ་གིས་སངས་རྒྱས་ལ་རོགས་པ་བྱེད་ཡ་ཆེད་དུ་ཁོ་གིས་སྡིག་པ་ར་ཙ་དེ་ཚོ་ཟ་བ་རེད་མ་གཏོགས་ཁོ་གིས་ཨ་ནི། ཁོ་གིས་མ་རབས་བསམ་ནས་བྱས་པ་མ་རེད་བ། ཨོ་ཧོ། རེད་མ་རེད། ད་བྱས་ཙང་སངས་རྒྱས་ད་གིན་ག་བ་བཞུགས་འདུག་རྡོ་སྒང་ལ། རྡོ་སྒང་ལ་བཞུགས་འདུག་བྲག་ཕུག་ནང་ལ་བཞུགས་འདུག་བྲག་ཕུག་ནང་ལ་རྡོ་ཡིན། རྡོ་གཅིག་རྡོ་ཡིན་ནི་རྡོ་སྒང་ལ་བསྡད་འདུག་རྡོ་སྒང་ལ་བསྡད་ཡོད་ན་བཞུགས་ཤག་ལ། ཨོ་འདུག་འདུག་འདུག་བྱས་ཙང་རྡོ་ཕ་བོང་ཆེན་པོ་གཅིག་གི་སྒང་ལ་སངས་རྒྱས་ག་འདྲས་བཞུགས་འདུག་སྒོམ་བརྒྱབ་ནས་བཞུགས་འདུག་འོ་ན་མེད་ན་རྒྱབ་ལོག་ནས་བཞུགས་འདུག་ག་འདྲས་བཞུགས་འདུག་སྒོམ། སྒོམ་བརྒྱབ་ནས་བཞུགས་འདུག་སྐེ་ལ་ག་རེ་གོན་འདུག་ཕྲེང་བ། ཨོ་སྐེ་ལ་ཕྲེང་བ་གོན་ར། ཨོ་དཔེ་ཡག་པོ། སྒྲུང་འདི་སྙན་པོ་བྱུང་སོང་། ཡ།